འོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ལེ་ཚན་འདི་སྙན་སྒྲོན་ཞུ་མཁན་སློབ་དཔོན་ཚུལ་ཁྲིམས་རྡོ་རྗེ་ཡིན། ཁྱེད་རྣམ་པ་ཚོ་སླར་ཡང་འདིར་ཕེབས་པ་ལ་དགའ་བསུ་དང་འཚམས་འདྲི་གྲངས་མེད་ཞུ། འོ་ལགས་སོ། ད་དེ་རིང་ཡང་ཨ་ནི་ལས་དང་པོ་བ་ལ་གཙོ་བོ་དམིགས་བྱས་ཨ་ནི་ནང་ཆོས་དང་འབྲེལ་བའི་གི་ད་སྐད་ཆ་ཁ་ཤས་ཅིག་མར་ཞུ་ཡ་ཡིན། འདི་གིས་ཁྱེད་རྣམ་པ་ཚོ་ལ་ཕན་ཐོགས་ཡ་དང་ཁྱེད་རྣམ་པ་ཚོ་གིས་ཐུགས་སྨོན་གསོ་ཡ་གི་རེ་བ་ཡོད། འོ་ལགས་སོ། ད་འདི་དེ་ག་རེ་ཡིན་ལབ་པ་ཡིན་ན། ང་ཚོའི་ད་ཅིག་བོད་བརྒྱུད་ནང་བསྟན་ལབ་ན་མི་འདུག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལབ་ན་མི་འདུག་ཧ་ལམ་ད་ནང་པ་ཡིན་ནས་བཟུང་སྟེ་ད་ང་ཚོའི་གུ་རུ་རིན་པོ་ཆེ་ལ་གསོལ་བ་མ་བཏབ་མཁན་ཟེར་ན་ཧ་ལམ་དཀའ་ལས་ཁག་པོ་ཡིན་འགྲོ། དེ་ག་ནང་བཞིན་གྱི་ང་རང་ཚོ་གི་གལ་སྲིད་ང་ཚོ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ཀྱི་ཡོད་སོང་ན། ཁྱེད་རང་ཚོ་གི་གསོལ་བ་བཏབ་ས་གི་ཡུལ་དེ་ནོར་ཡོད་མ་རེད། སྐྱབས་སུ་འགྲོ་ས་གི་ཡུལ་ཡང་ནོར་ཡོད་མ་རེད། འདི་ང་རང་ཚོ་ཚེ་འདི་ཕྱི་གཉིས་ལ་ད་ཕན་པའི་གི་ཨ་ནི་སྐྱབས་གནས་དེ་དུས་གསུམ་གྱི་སངས་རྒྱས་གུ་རུ་རིན་པོ་ཆེ་དེ་ཆགས་ཀྱི་ཡོད་རེད། འོ་ཡ། འདི་ཡིན་དུས་དེ་རིང་འདི་དང་འབྲེལ་བའི་གི་སྒོ་ནས་ཁྱེད་རྣམ་པ་ཚོ་ལ་ངས་ཨ་ནི་ཁ་སང་ཨ་ནི་སྐད་ཆ་ཁ་ཤས་ཅིག་མར་ཞུ་ཡ་ཡིན། འོ་ལགས་སོ། འོ་འདི་རེད། ད་འདི་ག་རེ་ལབ་པ་ཡིན་ན། ང་ཚོ་ཚང་མས་ཀྱི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ལ་ད་གུ་རུ་རིན་པོ་ཆེ་གི་གཟུངས་སྔགས་བཛྲ་གུ་རུ་དེ་མར་བགྲང་གི་ཡོད་རེད་བ། ད་འདི་བཛྲ་གུ་རུ་དེ་ཐོག་མར་ཨ་ནི་ང་ཚོའི་དུས་གསུམ་གྱི་སངས་རྒྱས་གུ་རུ་རིན་པོ་ཆེ་ལ་གསུང་རོགས་བྱེད་ལབ་ནས་ཞུ་བ་རྒྱག་མཁན་སུ་རེད་ཟེར་དེ་དང་། གཉིས་པ་དེ་ལ་ང་ཚོས་བཛྲ་གུ་རུ་དེ་བགྲངས་པ་ཡིན་ན་ཕན་ཡོན་ག་རེ་ཡོད་མེད། འོ་དེ་འདྲའི་འདྲ་བའི་གི་ད་ས་བཅད་རྣམ་པ་གཉིས་ཀྱི་སྒོ་ནས་ཁྱེད་རྣམ་པ་ཚོ་ལ་ཞུ་ཡག་གི་འབད་བརྩོན་བྱེད་ཡ་ཡིན། དེ་ཡང་དཔེ་གོ་བདེ་བོ་ལས་སླ་བོ་ལས་དང་པོ་དེ་ཚོ་ལ་ཨ་ནི་ཅིག་ཕན་ཐོགས་ཡག་གི་རེ་བ་ཡོད། འོ་ལགས་སོ། ད་དང་པོ་ང་ཚོས་ཨ་ནི་ག་རེ་ཟེར། ཨ་ནི་ང་ཚོའི་གུ་རུ་རིན་པོ་ཆེ་ལ་ད་བཛྲ་གུ་རུ་གི་གཟུངས་སྔགས་དེ་གསུང་རོགས་བྱེད་ལབ་ནས་ཡར་ཞུ་བ་རྒྱག་མཁན་དེ་སུ་རེད་ལབ་པ་ཡིན་ན། ང་ཚོས་ད་ལྟ་ག་རེ་ཟེར། གཏེར་ཆེན་ཀརྨ་གླིང་པའི་གི་ད་གཏེར་ནང་ལ་མར་བྱུང་བ་ནང་བཞིན་བྱས། ཨ་ནི་ང་ཚོས་ག་རེ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་ཡར་ང་ཚོའི་གུ་རུ་རིན་པོ་ཆེ་ལ་ཕར་ཞུས་པ་རེད་ཟེར་གོ། ད་གཙོ་བོ་ཞུ་བ་རྒྱག་མཁན་དེ་ནི་ང་ཚོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་མར་ཆགས་ཀྱི་ཡོད་རེད། དེ་ཡང་ག་འདྲ་རེ་ཆགས་པ་ལབ་པ་ཡིན་ན། ད་ང་ཚོའི་ཚིག་དོན་དེ་རེ་མ་ཡོང་བ་བྱས་ཁ་ཐུག་ངས་དོན་དག་རྡོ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 ག་དེ་ནས་མར་ཞུ་ཡག་གི་འབད་བརྩོན་བྱེད་དགོས། འོ་ལགས་སོ། དེ་ཡང་ག་འདྲ་རེད་ལབ་པ་ཡིན་ན། ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་ཕྱི་ནང་གསང་གསུམ་གྱི་མཎྜལ་རྒྱ་ཆེན་པོ་ཅིག་ཡར་སློབ་དཔོན་པདྨ་འབྱུང་གནས་ལ་ཕུལ་བྱས་མར་ཞུས་པ་རེད། ད་ལྟ་ཡི་བར་དུ་ང་ཚོའི་བོད་གངས་ཅན་གྱི་ལྗོངས་ལ་སློབ་དཔོན་བླ་ན་མེད་པ་གུ་རུ་རིན་པོ་ཆེ་ཁྱེད་རང་འདྲ་བོ་ང་ཚོའི་བཀའ་དྲིན་ཆེན་པོ་དེ་བྱོན་ཡོད་མ་རེད། མ་འོངས་པ་གི་ཆ་ལ་ཡིན་ན་ཡང་གུ་རུ་རིན་པོ་ཆེ་ཁྱེད་རང་འདྲ་བོ་གི་བཀའ་དྲིན་ཆེན་པོ་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཕེབས་ཀྱི་མ་རེད། འདི་ཡིན་དུས་ད་གུ་རུ་རིན་པོ་ཆེ་ཁྱེད་རང་གི་དངོས་གནས་ཆོས་སྒྲུབ་ཡག་གི་སྙིང་པོ་སྒྲུབ་ཐངས་མན་ངག་འདྲ་བོ་དེ་ང་ཚོའི་ད་བོད་པའི་གི་སེམས་ཅན་འདི་ཚོ་ད་བོད་འབངས་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡག་གི་འདི་འདྲས་ཀྱི་ཆོས་དེ་ཕར་གནང་སོང་། འདི་གནང་བ་གི་བཀའ་དྲིན་འདི་ཚོ་དེ་ང་ཚོ་རྩ་བ་ཉིད་ནས་ད་བརྗེད་ཐུབ་ས་མ་རེད། ད་བཀའ་དྲིན་དཔེ་མི་སྲིད་པའི་གི་ཆེན་པོ་ཡིན་ཟེར་བ་ད། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་བསམ་བློ་བཏང་བ་ཡིན་ན། ཨ་ནི་ང་ཚོའི་གུ་རུ་རིན་པོ་ཆེ་ཟེར་ཡ་དེ་དཔེ་མི་སྲིད་པའི་གི་བཀའ་དྲིན་ཆེན་པོ་རེད་ཟེར་བ་རེད། ཨ་ནི་ད་བར་དུ་ཨ་ནི་ང་ཚོའི་དུས་རབས་བདུན་པ་བརྒྱད་པ་དགུ་པ་ནང་ལ་བོད་གངས་ཅན་གྱི་ལྗོངས་ལ་དམ་པའི་གི་ཆོས་ཟེར་ཡ་དེ་ང་ཚོ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཉི་མ་ཤར་བ་ནང་བཞིན་དར་ཡོད་རེད། དེ་གཙོ་བོ་ང་ཚོའི་ད་གུ་རུ་རིན་པོ་ཆེ་བྱས། ཨ་ནི་ཆོས་རྒྱལ་བྱས། དེ་ག་ནང་བཞིན་གྱི་རྒྱལ་པོ་ཨ་ནི་མཁན་པོ་བྱས། ཁོང་རྣམ་པ་ཚོས་ད་མཁན་སློབ་ཆོས་གསུམ་གྱི་ད་བཀའ་དྲིན་དེ་ནང་ནས་ཀྱང་བཀའ་དྲིན་ཆེ་ཤོས་དེ་ང་ཚོའི་ད་སློབ་དཔོན་པདྨ་འབྱུང་གནས་ཡིན་ཟེར་གོ་རེད་ད། ད་སྤྱིར་བཏང་ང་ཚོ་སློབ་དཔོན་པདྨ་འབྱུང་གནས་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་བོད་ཙམ་ཞིག་ལ་མ་རེད། ང་ཚོའི་ད་ཅིག་རྒྱ་གར་ཡིན་ན་རེད། བལ་ཡུལ་ཡིན་ན་རེད། འབྲུག་ཡིན་ན་རེད། གང་ལ་བསམ་ན་ད་སློབ་དཔོན་པདྨ་འབྱུང་གནས་ཀྱི་ད་བཀའ་དྲིན་གྱིས་མ་བསྐྱངས་པ་དེ་ཡོད་མ་རེད་ཟེར་གོ་རེད་ད། ད་སྐབས་སུ་བབ་པ་གཙོ་བོ་ནི་བོད་དེ་ལ་ཆ་ནས་མར་བཤད་ཡོང་གི་རེད། མར་ཞུ་ཡོང་གི་རེད། འདི་ཡིན་དུས་ད་གང་ལྟར་ཀྱང་ཚེ་འདི་ལ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སེམས་ཅན་དེ་ཚོ་ལ་ཚེ་འདི་ལ་ཡིན་ན་ཡང་འདྲ། ཚེ་ཕྱི་མ་ལ་ཡིན་ན་ཡང་འདྲ། ཕན་པའི་གི་ཆོས་དེ་སློབ་དཔོན་པདྨ་འབྱུང་གནས་ཁྱེད་རང་གིས་ཕར་ད་གསུངས་སོང་། འདི་ཡིན་པ་དེར་ཁྱེད་དཔེ་མི་སྲིད་པའི་གི་བཀའ་དྲིན་ཆེན་པོ་ཡིན་ཟེར་གོ་རེད། ད་འདི་འདྲ་ཡིན་དུས་ཨ་ནི་ང་ཚོས་ག་རེ། ད་མ་འོངས་པའི་གི་ཆ་ལ། ད་ང་ཚོ་རེད་བ་སེམས་ཅན་འདི་ཚོ་ཨ་ནི་ག་རེ། དམ་པའི་གི་ཆོས་ལ་ལོག་ལྟ་སྐྱེ་ཡ་དང་། དེ་ནང་ནས་ཀྱང་ལྷག་པར་དུ་གསང་སྔགས་ཀྱི་ཆོས་ལ་དེ་འདྲ་ལོག་ལྟ་སྐྱེ་མཁན་མང་པོ་ཞིག་སླེབས་ས་རེད་ཟེར་ནས། ཨོ་དེ་འདྲའི་འདྲ་བོ་ཅིག་ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་སེམས་ཁྲལ་འདྲ་བོ་ཅིག་བྱས་ནས་ཟེར་བ་རེད། སློབ་དཔོན་པདྨ་འབྱུང་གནས་ལ་ཡར་ཞུ་དགོས་རེད། དེ་ཡིན་དུས་དེ་ནང་ནས་ཀྱང་ང་ཚོས་ག་རེ། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ག་རེ་སེམས་ཅན་ཐམས་ཅད་ལ་ནད་དང་། ཨ་ནི་དམག་དང་མུ་གེ་ལ་སོགས་པ་བྱུང་ཡ་དང་། དེ་ནང་ནས་ཁྱད་པར་དུ་ག་རེ། ཨ་ནི་ང་ཚོའི་རྒྱ་ནག་དང་ཧོར་དང་བོད་ལ་སོགས་པ་ལ་དམག་འཁྲུག་བྱུང་ཡ་དང་། དམག་འཁྲུག་བྱུང་བ་ཡིན་ན་ད་སེམས་ཅན་ལ་སྡུག་བསྔལ་ དཔག་ཏུ་མེད་པ་མྱོང་གི་རེད་ཟེར་དེ་འདྲས་ཀྱི་ད་སེམས་ཁྲལ་འདྲ་བོ་ཅིག་བཟུང་བྱས། ད་མ་འོངས་པའི་གི་ད་དེ་འདྲས་འདྲ་བོ་གི་ད་སེམས་ཁྲལ་འདྲ་བོ་བྱས་བྱས་ནས་ད་མ་འོངས་པའི་གི་ད་སེམས་ཅན་ཐམས་ཅད་ཀྱི་དེ་འདྲས་ཀྱི་ད་དེ་འདྲས་ཀྱི་དམག་དང་ན་ཚ་དང་མུ་གེ་ལ་སོགས་པ་བྱུང་བ་ཡིན་ན། དེ་འདྲས་ཀྱི་སྐབས་སུ་ཐབས་དེ་འདྲས་བྱས་ད་ཐབས་ཤེས་ཟེར་བ་དེ་འདྲས་ཀྱི་བཅོས་ཡག་གི་ཐབས་ཤེས་ཟེར་བ་ར། དེ་འདྲས་ཡིན་ན་ཡང་ད་སློབ་དཔོན་པདྨ་འབྱུང་གནས་ཀྱིས་ད་མང་པོ་ཅིག་གསུངས་སོང་ཟེར་བ་ར་ད། དེ་ག་ནང་བཞིན་གྱི་ག་རེ། མ་འོངས་པའི་གི་ད། ང་ཚོ་ད་དུས་སྙིགས་མའི་གི་སྐབས་དེ་ལ་ཟེར་བ་ར། མ་འོངས་པའི་གི་སེམས་ཅན་ཐམས་ཅད་འདི་ཚོ་ཡིན་ན་ག་རེ། ཆོས་དེ་ཡང་སྒྲུབ་ལོང་མེད་པ། ཆོས་སྒྲུབ་ཡག་གི་དུས་ཚོད་དེ་བཟོས་པ་ཡིན་ན་དེ་བར་ཆད་ཀྱི་དབང་དུ་ཤོར་འགྲོ་ས་རེད་བསམ་ནས། འོ་ད་དེ་འདྲས་ཀྱི་སེམས་ཁྲལ་ལ་དགོངས་ནས་ད་མ་འོངས་པའི་གི་ད་གདུལ་བྱ་གི་ཆེད་དུ་གུ་རུ་རིན་པོ་ཆེ་ཁྱེད་རང་གིས་ད། ག་རེ། ཆོས་མདོར་བསྡུས་ཅིག་ད་དེ་འདྲས་འདྲ་བོ་ཅིག་གསུངས་ན་ཨ་ནི་གསུང་རོགས་བྱེད་ལབ་ནས་ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་ཡར་ཞུས་རེད། ཡར་ཞུ་བ་དང་དེའི་སྐབས་སུ་ཨ་ནི་གུ་རུ་རིན་པོ་ཆེ་ག་རེ་གསུངས་པ་རེད། དེའི་སྐབས་སུ་གཙོ་བོ་ཁྱེད་རང་གིས་ཡར་ཞུས་པ་དེ་བདེན་པ་རེད། དེའི་སྐབས་སུ་ང་ཚོ་གཙོ་བོ་དེ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། བཛྲ་གུ་རུ་དེ་བགྲང་དགོས་རེད། གུ་རུ་རིན་པོ་ཆེ་ལ་གསོལ་བ་དེ་བཏབ་དགོས་རེད་ཟེར་བ་རེད། ད་གང་ལྟར་ཀྱང་མདོར་བསྡུས་ན་ག་རེ་ཞུ་དགོས་རེད་ཟེར་ལབ་པ་ཡིན་ན། ང་ཚོས་ད་ལྟ་བར་དུ་ང་ཚོ་ཨོཾ་ཨཱཿབཛྲ་གུ་རུ་པདྨ་སིདྡྷི་གུ་རུ་རིན་པོ་ཆེ་གཟུངས་སྔགས་བགྲང་བསྡད་ཡ་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་ཡ་ཨ་ནི་གུ་རུ་རིན་པོ་ཆེ་ལ་ཞུས་བྱས་ཨ་ནི་གུ་རུ་རིན་པོ་ཆེ་གིས་མར་གསུངས་བཞག་པ་རེད་ཟེར་བ་རེད། འདི་ཡང་ག་འདྲ་རེད་ཟེར་ལབ་པ་ཡིན་ན་ང་ཚོ་མ་འོངས་པའི་གི་ད་སེམས་ཅན་དུས་སྙིགས་མའི་གི་སྐབས་ཀྱི་སེམས་ཅན་འདི་ཚོ་དེ་ག་རེ་ད་དུས་ཚོད་ཡིན་ན་ཡང་ད་གཙོ་བོ་བར་ཆད་ཀྱི་དབང་དུ་ཤོར་འགྲོ་ཡ་དང་ད་འདི་འདྲས་ཀྱི་ག་རེ་དུས་ཚོད་ཉུང་ཉུང་གི་ནང་ལ་ཡང་དོན་རྒྱ་ཆེན་པོ་སྒྲུབ་ཡ་གི་ཆེད་དུ་ཨ་ནི་བཛྲ་གུ་རུ་དེ་མར་གསུངས་བཞག་པ་རེད། ད་ང་ཚོ་བཛྲ་གུ་རུ་དེ་དཔེ་སྟབས་བདེ་བོ་རེད་ད། ཁ་ལག་ཟ་གིན་ཟ་གིན་འགྲོ་ན་བཛྲ་གུ་རུ་བགྲངས་ན་ཡང་འགྲིག་གོ་རེད། འགྲོ་གིན་འགྲོ་གིན་འགྲོ་ན་བཛྲ་གུ་རུ་བགྲངས་ན་ཡང་འགྲིག་གོ་རེད། ཨ་ནི་ག་རེ་སྐོར་ར་སྐོར་བའི་སྐབས་སུ་བཛྲ་གུ་རུ་བགྲངས་ན་ཡང་འགྲིག་གོ། ད་སྟབས་བདེ་བོ་ཞེ་པོ་ཞིག་འདུག་ཨ། དེ་ག་རེ་བྱས་ནས་གསུངས་པ་རེད་ཟེར་ན་མ་འོངས་པའི་གི་སེམས་ཅན་གྱི་ཆེད་དུ་ཕར་ད་གསུངས་བཞག་པ་རེད་ཟེར་བ་ད། སྤྱིར་བཏང་ང་ཚོས་ད་གུ་རུ་རིན་པོ་ཆེ་གིས་ག་རེ་ཟེར་མ་འོངས་པའི་གི་སེམས་ཅན་གྱི་ཆེད་དུ་ང་ཚོས་གཏེར་མང་པོ་ཅིག་སྦས་བཞག་པ། ས་གཏེར་ཆུ་གཏེར་ནམ་མཁའི་གི་གཏེར་ལ་སོགས་པ་ཡོད་རེད། འདི་ནས་ད་དེ་ཚོའི་གི་གཏེར་དེ་ཚོ་དེ་སོ་སོ་གི་ད་རྟེན་འབྲེལ་ཡག་པོ་ཅིག་འགྲིག་ལས་འཕྲོ་ཅན་གྱི་གཏེར་སྟོན་ཅིག་བྱོན། སྐབས་ཐོག་ཅིག་ང་ཚོ་རྟེན་འབྲེལ་ཡག་པོ་ཅིག་འགྲིག་སོང་ན། གཏེར་སྟོན་པ་གི་གཏེར་དེ་བཞེས་ནས་ཨ་ནི་ང་ཚོ་སེམས་ཅན་ལ་དེ་གི་ཆོས་དེ་མར་གསུངས་ནས་དོན་རྒྱ་ཆེན་པོ་ཅིག་བྱེད་དགོས་རེད། ད་འདི་འདྲའི་གི་སྒོ་ནས་ཕར་བྱུང་བཞག་པ་རེད་ཟེར་དགོས་ད། ད་གཉིས་པ་རེད། ད་གཉིས་པ་བཛྲ་གུ་རུ་གི་ཕན་ཡོན་རེད། ད་བཛྲ་གུ་རུ་གི་ད་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་པ་དང་བཛྲ་གུ་རུ་གི་གཟུངས་སྔགས་བགྲངས་པ་ཡིན་ན་ད་ང་ཚོའི་ཕན་ཡོན་མེད་པ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད་ཟེར་དགོས་རེད། ད་ཕན་ཡོན་དཔེ་མི་སྲིད་པའི་གི་རྒྱ་ཆེན་པོ། ཕན་ཡོན་དཔེ་མི་སྲིད་པའི་གི་ད་དོན་དང་མཐུན་པ་ཅིག་ཡོད་རེད་ཟེར་དགོས་རེད་ད། དེ་ཡིན་དུས་ད། དེ་ཕན་ཡོན་ཡོད་པ་དེ་ཡང་གུ་རུ་རིན་པོ་ཆེ་ཁོང་རང་གིས་ད་བཀའ། ད་ང་ཚོ་དེ་ཡང་དང་པོ་བཛྲ་གུ་རུ་གི་ད་བགྲང་ས་གི་གནས་ཟེར་དགོས་ར། ད་གནས་འདི་ག་འདྲས་འདྲ་བོ་ཅིག་དགོས་རེད་ལབ་པ་ཡིན་ན། དཔེར་ན་ང་ཚོའི་དགོན་སྡེ་འདྲ་བོ་དང་། རི་བོ་ཆེན་པོ་གི་རྩེ་འདྲ་བོ་དང་། དེ་ག་ནང་བཞིན་ཆུ་བོ་ཆེན་པོ་གི་འགྲམ་འདྲ་བོ་དང་། དེ་ག་ནང་བཞིན་ལྷ་སྲིན་དང་འབྱུང་པོ་དར་བའི་གི་ས་མགོ་ས་མཐོ་ལ་སོགས་པའི་གི་འདི་འདྲས་ཀྱི་གནས་འདྲ་བོ་ལ་ཟེར་དགོས་ར་ད། ཨ་ནི་ང་ཚོ་བཛྲ་གུ་རུ་བགྲང་མཁན་གྱི་ད་གང་ཟག་འདྲ་བོ་ཟེར་དགོས་ར། གང་ཟག་དེ་འདྲས་ག་འདྲས་ཡིན་དགོས་ཟེར་ན། དཔེར་ན་སྔགས་པ་དམ་ཚིག་དང་ལྡན་པ། འདི་ག་རང་ནང་བཞིན་གྱི་ག་རེ་དགེ་འདུན་སྡོམ་པ་དང་ལྡན་པ། དེ་ག་ནང་བཞིན་མི་ད་གང་ཟག་འདྲ་བོ་སྐྱེ་བོ་འདྲ་བོ་ཡིན་ན་སྐྱེ་བོ་དེ་གུ་རུ་རིན་པོ་ཆེ་ལ་དད་པ་དང་ཡོད་མཁན་དད་པ་དང་ལྡན་པ། བུད་མེད་ཨ་ནི་ད་ག་རེ་མཚན་མ་ག་རེ་མཚན་ལྡན་དང་ཡིན་པ། འོ་འདི་འདྲ་ལ་སོགས་པའི་གི་ད་སེམས་ཅན་གང་ལྟར་ཀྱང་གུ་རུ་རིན་པོ་ཆེ་ལ་དད་པ་ཡོད་མཁན་གྱི་སྒོ་ནས་དེ་ཡང་བཛྲ་གུ་རུ་བགྲང་བའི་གི་སྐབས་དེ་ན། ང་ཚོའི་སེམས་བསྐྱེད་ཟེར་དགོས་ར། ནམ་རྒྱུན་སེམས་བསྐྱེད་བྱང་ཆུབ་ཀྱི་སེམས་ལ་རྒྱ་ཆེན་པོའི་སྒོ་ནས་ང་རང་ཚོ་ག་རེ་བཛྲ་གུ་རུ་དེ་བགྲངས་པ་ཡིན་ན་ང་ཚོ་ཕན་ཡོན་དཔེ་མི་སྲིད་པའི་རྒྱ་ཆེན་པོ་ཡོད་ཟེར་དགོས་རེད། དཔེར་ན་ང་ཚོས་བཛྲ་གུ་རུ་100འདྲ་བོ་ཅིག་བགྲངས་པ་ཡིན་བརྒྱ། ང་ཚོ་རྟག་པར་རྒྱུན་མ་ཆད་ནས་བཛྲ་གུ་རུ་ཕྲེང་སྐོར་རེ་དང་སྟོང་རེ་དང་ཁྲི་རེ་དང་འབུམ་རེ་དང་བྱེ་བ་དང་དུང་ཕྱུར་དང་དེ་ག་ནང་བཞིན་གྱི་ད་བཛྲ་གུ་རུ་ག་ཚོད་ཅིག་བསགས་ཀྱི་ཡོད་ན་ཟེར་བའི་སྐད་ཆ་རེད། ག་ཚོད་ཅིག་བསགས་ཀྱི་ཡོད་ན་དེ་ལ་བེད་ཁོ་རང་ཕན་ཡོན་དེ་མེད་པ་རེད་པས་ཟེར་ན་ཕན་ཡོན་མེད་པ་མ་རེད། ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད་ད། ད་ཕན་ཡོན་ག་འདྲ་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན་ང་རང་ཚོ་གི་བཛྲ་གུ་རུ་དེ་གུ་རུ་རིན་པོ་ཆེ་ལ་ད་དངོས་གནས་སེམས་གཏིང་གི་སྒོ་ནས་དད་པའི་སྒོ་ནས་བཛྲ་གུ་རུ་ལ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ནས་བཛྲ་གུ་རུ་བགྲངས་པ་ཡིན་ན་ཕན་ཡོན་ག་རེ་ཡོད་ཟེར་ན། ང་རང་ཚོ་གི་ཡུལ་ཕྱོགས་ཐམས་ཅད་ག་རེ་ང་རང་ཚོ་གི་བསྡད་ས་གི་ཡུལ་དེ་ཚོ་ལ་ག་རེ་ནད་ན་ཚ། མུ་གེ། ད་ལྟས་ངན་གྱི་རིགས་ཐམས་ཅད་ཕར་ཟློག་འགྲོ་གི་རེད་ཟེར་བའི་སྐད་ཆ་རེད། འདི་ག་ནང་བཞིན་ག་རེ་བཀྲ་ཤིས་པ་རྐྱང་རྐྱང་བྱུང་གི་རེད། ད་བཀྲ་ཤིས་པ་ལ་ཡག་པོ་ཟེར་བ་ར་བཟང་པོ་རྐྱང་རྐྱང་བྱུང་གི་རེད་ཟེར་གི་རེད། དཔེར་ན་ཆར་ཆུ་དུས་སུ་འབབ་ཡ་དང་། ལོ་ཕྱུགས་ཡག་པོ་ཆགས་ཡ་དང་། དེ་ག་ནང་བཞིན་གྱི་ཡུལ་གྱི་ཕྱོགས་ཐམས་ཅད་ག་རེ་བཟང་པོ་རྐྱང་རྐྱང་ཡག་པོ་རྐྱང་རྐྱང་བཀྲ་ཤིས་པ་རྐྱང་རྐྱང་འབྱུང་གི་རེད་ཟེར་བའི་སྐད་ཆ་རེད། དེ་ག་ནང་བཞིན་གྱི་ཚེ་འདི་ལ་ཡིན་ན་ཡང་དཔེ་མི་སྲིད་པའི་གི་ང་ཚོ་ག་རེ་བར་ཆད་མེད་པ་སྡུག་བསྔལ་མེད་པ་བསམ་དོན་ཐམས་ཅད་ཨ་ནི་འགྲུབ་ཡ། འོ་དེ་འདྲས་ཀྱི་དཀའ་ངལ་མེད་པ་ཅིག་ལ་འབྱུང་གི་རེད་ཟེར་གི་རེད། ཚེ་ཕྱི་མ་ལ་ཡིན་ན་ཡང་ང་ཚོས་གཅིག་ང་ཚོས་མི་ལ་སྐྱེ་བ་ཡིན་ན་དལ་འབྱོར་18་ཚང་བའི་གི་ལུས་རྟེན་ཐོབ་ཡ་དང་། དམ་པའི་ཆོས་ཉན་ཡག་གི་ས་ཆ་དེ་ཚོ་ལ་སྐྱེ་ཡ་དང་། དེ་ག་ནང་བཞིན་གྱི་ག་རེ། ག་རེ་སྡུག་བསྔལ་མེད་ས་གི་ད་ས་ཆ་དེ་ལ་ཕར་སྐྱེ་འགྲོ་གི་རེད་ཟེར་བའི་སྐད་ཆ་ཚེ་ཕྱི་མ་ལ་ཡིན་ན་ཡང་། དེ་ག་ནང་བཞིན་ང་ཚོ་ཤི་ཚར་བའི་རྗེས་སུ་བར་དོའི་གི་སྡུག་བསྔལ་ལ་ཡང་མྱོང་དགོས་ཀྱི་མ་རེད་ཟེར་བའི་སྐད་ཆ་རེད། ཨ་ནི་ག་ཚོ་ག་རེ། ག་ས། བར་དོའི་གི་ད་སྡུག་བསྔལ་དེ་ལ་ཡང་འགྲོ་ཐུབ་ཀྱི་རེད་ཟེར་བའི་སྐད་ཆ་རེད། ད་རབ་བྱུང་ན། ནི་ང་ཚོ་ག་རེ། བཛྲ་གུ་རུ་ཡག་པོ་བསགས། ང་ཚོ་ནི་ད་འབུམ་འབུམ་ཁྲི་ཁྲི་དེ་འདི་འདྲ་བསགས་ནས་གུ་རུ་རིན་པོ་ཆེ་ད་ཅིག་དུང་ཕྱུར་དུང་ཕྱུར་ཅིག་བསགས་པ་ཡིན་ན། དངོས་གནས་སེམས་ཀྱི་རྒྱ་ཆེན་པོའི་སྒོ་ནས་བསགས་པ་ཡིན་ན་གུ་རུ་རིན་པོ་ཆེ་ད་ཞལ་རས་དངོས་སུ་མཇལ་གྱི་རེད་ཟེར་བའི་སྐད་ཆ་རེད། འབྲིང་བྱུང་ན་ཡང་ང་ཚོས་ག་རེ། བར་དོའི་གི་ངོས་ནས་གུ་རུ་རིན་པོ་ཆེ་གི་ཞལ་རས་མཇལ་ནས་ཕར་འགྲོ་ཐུབ་ཀྱི་རེད་ཟེར་གོ་རེད། ཐ་ན་ཡང་ང་ཚོ་ག་རེ་བཛྲ་གུ་རུ་རིན་པོ་ཆེ་གསོལ་བ་བཏབ་ནས་ང་ཚོ་བཛྲ་གུ་རུ་ཕྲེང་སྐོར་རེ་ཅིག་བསགས་པ་ཡིན་ན་རྨི་ལམ་དུ་ང་ཚོ་གུ་རུ་རིན་པོ་ཆེ་མཇལ་འགྲོ་གི་རེད་ཟེར་གོ་རེད། འོ་དེ་འདྲ་ཡིན་དུས་གང་ལྟར་ཀྱང་བཛྲ་གུ་རུ་དེ་བསགས་པ་ཡིན་ན་གུ་རུ་རིན་པོ་ཆེ་དང་ག་དུས་ཡིན་ན་ཡང་འཕྲད་ཀྱི་རེད་ཟེར་བའི་སྐད་ཆ་རེད། གུ་རུ་རིན་པོ་ཆེ་དང་ག་དུས་ཡིན་ན་ཕར་འབྲལ་གྱི་མ་རེད་ཟེར་བའི་སྐད་ཆ་རེད་ད། འདི་ཡིན་དུས་ད་རིམ་པ་བཞིན་དུ་ས་དང་ལམ་གྱི་ཡོན་ཏན་དེ་ཡར་རྫོགས་འགྲོ་ནས་ནི་ང་ཚོ་ག་རེ་གུ་རུ་རིན་པོ་ཆེ་གི་ཕོ་བྲང་རྔ་ཡབ་གླིང་ཟངས་མདོག་དཔལ་རི་དེ་ལ་ཕར་སྐྱེ་འགྲོ་གི་རེད། དེ་འདྲའི་སྐྱེ་བ་དེ་ལ་ང་རང་ཚོ་གི་ཐེ་ཚོམ་ཡོད་མ་རེད་ད་ཟེར་བའི་སྐད་ཆ་རེད། འོ་ཡ་ད་བཛྲ་གུ་རུ་བསགས་ན་འདི་འདྲའི་གི་ད་ཕན་ཡོན་རྒྱ་ཆེན་པོ་ཡོད་རེད་ཟེར་གོ་རེད་ད། འོ་དེ་ག་ནང་བཞིན་གྱི་ད་གལ་སྲིད་ཉི་མ་རེ་རེ་ལ་བཛྲ་གུ་རུ་དེ་ད་ཕྲེང་སྐོར་རེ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 ་རྒྱུན་མ་ཆད་ནས་བསགས་པ་ཡིན་ན་དེ་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་ག་རེ་མི་གཞན་པ་གི་སྣང་བ་འགྲོ་ཡ་དང་། ཨ་ནི་ང་ཚོ་ག་རེ་ཟ་ཡ་དང་ད་ང་ཚོ་ཟས་ནོར་ལོངས་སྤྱོད་དེ་ཚོ་གི་འབད་མེད་ལྷུན་གྲུབ་ཀྱི་ཕར་རྙེད་འགྲོ་གི་རག་གི་རེད་ཟེར་བའི་སྐད་ཆ་ད། གལ་སྲིད་བཛྲ་གུ་རུ་ཉི་མ་རེ་རེ་ལ་སྟོང་དང་ཁྲི་ལ་སོགས་པ་རྒྱུན་མ་ཆད་ནས་ད་རྒྱུན་མ་ཆད་ནས་ཕར་བསགས་པ་ཡིན་ན། ང་ཚོ་ཕ་རོལ་པོ་ཐམས་ཅད་ང་རང་ཚོ་གི་དབང་དུ་བསྡུ་ཐུབ་ཀྱི་རེད། ཟིལ་གྱིས་གནོན་གྱི་ཐུབ་ཀྱི་རེད་ཟེར་བའི་གི། ཟིལ་གྱིས་ཡང་གནོན་ཐུབ་ཀྱི་རེད་ཟེར་བའི་སྐད་ཆ་ད། བྱིན་གྱིས་བརླབས་པ་དང་འདི་འདྲ་གི་ནུས་པ་ཐོགས་པ་མེད་པ་ཞིག་ཕར་བྱུང་གི་རེད་ཟེར་བའི་སྐད་ཆ་ད་བཛྲ་གུ་རུ་དེ་བགྲངས་པ་ཡིན་ན། འོ་ཡ། དེ་ག་ནང་བཞིན་གྱི་ང་ཚོ་བཛྲ་གུ་རུ་ག་རེ་ཉི་མ་རེ་རེ་འབུམ་དང་བྱེ་བ་ལ་སོགས་པ་དེ་འདྲ་གི་བསགས་པ་ཡིན་ན། ཁམས་གསུམ་ཁོ་རང་དབང་དུ་བསྡུ་ཐུབ་ཀྱི་རེད་ཟེར་བའི་སྐད་ཆ་དེ་འདྲ་གི་མི་དེ་གི་ཁམས་གསུམ་ཁོ་རང་དབང་དུ་བསྡུ་ཐུབ་ཀྱི་རེད་ཟེར་གི། སྲིད་གསུམ་ཁོ་རང་ད་ཟིལ་གྱིས་གནོན་ཐུབ་ཀྱི་རེད་ཟེར་བ་ད། དེ་ག་ནང་བཞིན་ག་རེ་ལྷ་འདྲེ་ཐམས་ཅད་ག་རེ་ལས་ལ་བཀོལ་ཐུབ་ཡ་དང་། ཕྲིན་ལས་རྣམ་བཞི་གི་སྒོ་ནས་ང་ཚོ་ཐོགས་པ་མེད་པའི་སྒོ་ནས་ཨ་ནི་དོན་སྒྲུབ་ཐུབ་ཀྱི་རེད་ཟེར་བའི་སྐད་ཆ་རེད་ད། འོ་དེ་ག་ནང་བཞིན་གྱི་ག་རེ། སེམས་ཅན་ཐམས་ཅད་ལ་ག་འདྲ་བསམ་པ་ནང་བཞིན་གྱི་འགྲོ་དོན་ང་ཚོ་བྱེད་ཐུབ་ཀྱི་རེད་ཟེར་བའི་སྐད་ཆ་རེད་ད། བཛྲ་གུ་རུ་དེ་ང་ཚོ་བྱེ་བ་ཉི་མ་རེ་རེ་ལ་བྱེ་བ་འབུམ་འདི་འདྲ་འདྲ་བ་ཅིག་བསགས་པ་ཡིན་ན་འོ་འདི་འདྲ་བྱེད་ཐུབ་ཀྱི་རེད་ཟེར་བའི་སྐད་ཆ་རེད། ཡང་ན་ང་ཚོ་བྱེ་བ་གསུམ་ལབ་ན་མི་འདུག་བྱེ་བ་བདུན་ལ་སོགས་པ་བཛྲ་གུ་རུ་དེ་བགྲང་ཐུབ་པ་ཡིན་ན། དུས་གསུམ་གྱི་སངས་རྒྱས་གུ་རུ་རིན་པོ་ཆེ་དང་ག་དུས་ཡིན་ན་ཡང་འབྲལ་མེད་པ་འབྲལ་བ་མེད་པ་ཆགས་འགྲོ་གི་རེད་ཟེར། གུ་རུ་རིན་པོ་ཆེ་དང་འབྲལ་གྱི་མ་རེད་ཟེར་བའི་སྐད་ཆ་རེད་ད། འདི་ཡིན་དུས་གུ་རུ་རིན་པོ་ཆེ་ཁོང་རིགས་དང་དབྱེར་མ་མཆིས་པ། ལྷ་སྲིན་སྡེ་བརྒྱད་ཐམས་ཅད་འདི་ཚོས་ཀྱང་ཡང་བསྟོད་པ་བྱེད་ཀྱི་རེད། ལྷ་སྲིན་སྡེ་བརྒྱད་ཐམས་ཅད་ཡང་ལས་ལ་བཀོད་ཐུབ་ཀྱི་རེད་ཟེར་བའི་སྐད་ཆ་རེད། བཅོལ་བའི་གི་ལས་དེ་ག་འདྲའི་འདྲ་བོ་ཅིག་ཡིན་ན་ང་ཚོ་སྒྲུབ་ཐུབ་ཀྱི་རེད་ཟེར་བའི་སྐད་ཆ་རེད། ད་མདོར་བསྡུས་ན་ག་ཟེར་དགོས་རེད། ང་ཚོས་བཛྲ་གུ་རུ་དེ་ཡག་པོ་བྱས་ནས་སྒོ་ནས་བསགས་པ་ཡིན་ན་རབ་བྱུང་ན་ཚེ་འདི་ལ་ཡ་འཇའ་ལུས་འགྲུབ་འགྲོ་ཡ་དང་། འབྲིང་བྱུང་ན་ཡང་ང་ཚོ་ག་རེ། ད་ང་ཚོ་ཤི་བའི་གི་སྐབས་སུ་ང་ཚོ་ད་འོད་གསལ། འོད་གསལ་དེ་ཕར་འཕྲོད་འགྲོ་གི་རེད། འོད་གསལ། ཐ་ན་ཡང་ག་རེ། ང་ཚོས་ག་རེ་བྱེད་ཀྱི་རེད་ཟེར་ན། བར་དོའི་གི་ག་རེ། བར་དོའི་གི་སྡུག་བསྔལ་དེ་གི་འཕྲང་ལས་སྒྲོལ་ནས་གུ་རུ་རིན་པོ་ཆེ་གི་ཞལ་དེ་ནི་དངོས་སུ་མཇལ་ནས་འདི་འདྲའི་གི་ད་སྡུག་བསྔལ་དེ་ལ་ཕར་སྒྲོལ་ཐུབ་ཀྱི་རེད་ཟེར་བའི་སྐད་ཆ་རེད། འདི་འདྲའི་གི་སྡུག་བསྔལ་དེ་ལས་སྒྲོལ་ནས་ནི་ང་ཚོ་ག་བ་ལ་སྐྱེ་གི་རེད་ཟེར་ན་གུ་རུ་རིན་པོ་ཆེ་གི་ཞིང་ཁམས་རྔ་ཡབ་ཟངས་མདོག་དཔལ་རི་གི་གླིང་ལ་ཕར་སྐྱེས་ནས་ནི་སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད་ད། འོ་འདི་འདྲའི་གི་སྒོ་ནས་ད་ཕན་ཡོན་རྒྱ་ཆེན་པོ་ཡོད་རེད་ཟེར་བ་རེད། ད་ང་ཚོས་གུ་རུ་རིན་པོ་ཆེ་གི་གཟུངས་སྔགས་དེ་མར་འདོན་པ་ཡིན་ན་ང་ཚོ་ཕན་ཡོན་མེད་པ་མ་རེད། ཕན་ཡོན་རྒྱ་ཆེན་པོ་ཡོད་རེད་ཟེར། ད་ང་ཚོས་ཕན་ཡོན་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། རབ། འབྲིང་། ཐ། འོ་དེ་འདྲའི་གི་སྒོ་ནས་ཕན་ཡོན་རྒྱ་ཆེན་པོ་ཞིག་འདུག་ཨ། འདི་ཡིན་དུས་ཁྱེད་རང་རྣམ་པ་ཚོ་གིས་དུས་དང་རྣམ་པ་ཀུན་ཏུ་དུས་གསུམ་གྱི་སངས་རྒྱས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་རོགས་བྱེད། གསོལ་བ་བཏབ་སའི་གི་ཡུལ་དེ་ནོར་ཡོད་མ་རེད། སྐྱབས་སུ་འགྲོ་སའི་གི་ཡུལ་དེ་ནོར་ཡོད་མ་རེད། འོ་དེ་ཡིན་དུས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་པ་ཡིན་ན་ང་ཚོ་ཕན་ཡོན་དཔེ་མི་སྲིད་པའི་གི་རྒྱ་ཆེན་པོ་ཡོད་ཟེར་ཞུ་ཡ་ཡིན། ད་དུང་དེ་ཡིན་དུས་ང་དེ་རིང་གསན་གཟིགས་གནང་མཁན་ཐམས་ཅད་ཀྱིས་ཐུགས་སྨོན་གསོ་ཡའི་རེ་བ་ཡོད། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། སླར་ཡང་ནི་ང་ཚོ་ནི་བརྙན་འཕྲིན་གཞུག་མ་དེ་ལ་ཡང་མཇལ་འོང་། ལགས་སོ། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ།